ཡ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདི་ལ་ཞུ་ཡ་དེ་ད་ཉེ་ཆར་རང་ལ་འོད་དཀར་ཚང་སྐལ་རྡོར་གི་བརྙན་ཅིག་བཟོ་འདུག་ཨ། འོ་ད་དེའི་སྒང་ལ་སོ་སོ་གི་བསམ་ཚུལ་ཁ་ཤས་ཅིག་ཞུ་སྙིང་བྲོ་སོང་། ད་གང་ཡིན་ཞུ་ཡ་ཡིན་ན། འོད་དཀར་ཚང་སྐལ་རྡོར་གི་ག་རེ་ལབ་གི་འདུག་ད་ང་ཚོ་གི་ཨ་ནི་གོང་ས་ཡིད་བཞིན་ནོར་བུ་མཆོག་ལ་མི་མང་པོ་ཅིག་འཛོམས་ནས་ཡ་སྙན་སེང་གསོལ་འདེབས་ཞུ་དགོས་གི་འདུག་ཟེར་ཡ་ད་དེའི་སྐོར་དེ་རེད། ད་དེ་བྱེད་དུས་ང་རང་ཚོ་འདས་པའི་ལོ་གཅིག་གཉིས་གི་ནང་ལ། ཨ་ནི་ད་ཉམས་མྱོང་ཟེར་དགོས་རེད་བ། དེ་འདྲའི་གི་ད་ཉམས་མྱོང་ཡག་ག་ཅིག་བསགས་ཡོད་མ་རེད། ད་ཉམས་མྱོང་ག་རེ་ཅིག་བསགས་ཡོད་རེད། གོང་ས་ཡིད་བཞིན་ནོར་བུ་མཆོག་ལ་ནི་སྙན་སེང་གསོལ་འདེབས་ཞུ་དགོས་ན་ཞུས། སོ་སོ་གི་རྐུབ་བཀྱག་དེ་རག་ཚར་བ་གི་རྗེས་ལ་གོང་ས་མཆོག་གི་བཀའ་སློབ་ལམ་སྟོན་དེ་ཚོ་རྩིས་མེད་རྡོག་རོལ་བཏང་ནས་འགྲོ་བསྡད་ཡོད་རྒྱུ་གི་འདི་འདྲའི་གི་ཉམས་མྱོང་ཅིག་ང་རང་ཚོ་ལ་བསགས་བསྡད་ཡོད། དེ་འདྲའི་ཅིག་བསགས་བསྡད་ཡོད་པའི་སྐབས་འདི་བ་ཅིག་ལ་ཨ་ནི་འོད་དཀར་ཚང་སྐལ་རྡོར་གི་སྐད་ཆ་དེ་འདྲའི་ཅིག་ལབ་ཡོང་ན་ང་ཚོ་རང་བཞིན་གི་དོགས་པ་ཟ་གི་ཡོད་ད། ད་འོད་དཀར་ཚང་སྐལ་རྡོར་ལ་དོགས་པ་ཟ་དགོས་ཡ་ག་རེ་རེད་ཟེར་ནས་ཞུ་ཡ་ཡིན་ན་ད་དེ་གནད་འགག་རེད། གོང་ས་ཡིད་བཞིན་ནོར་བུ་མཆོག་གི་ཨ་ནི་ཁྲིམས་ཞིབ་པའི་མདུན་ནས་དམ་བཅའ་ཕུལ་དགོས་ཡ་གི་ལམ་སྟོན་དེ་གནང་དུས་ཙམ་པ་ལ། སོ་སོ་ལ་དགོས་ཡ་གི་ཨ་ནི་ག་རེ་ཟེར་ན་རྐུབ་བཀྱག་དེ་གི་ཆེད་དུ་དམ་བཅའ་ཕུལ། སང་ཉིན་ད་ག་རང་ལ་རྦད་དེ་བཀའ་སློབ་དེ་ཚོ་རྩིས་མེད་རྡོག་རོལ་བཏང་ནས། བཀའ་སློབ་དེ་དངོས་གནས་མ་རེད་ད་ཟེར། དེ་སྟག་ཤི་བ་ལ་ཕྱག་འཚལ་ལོ་ཟེར་ཡ་ནང་བཞིན་དགོས་དབང་གི་རེད་ད་ཟེར་ནས་འགྲེལ་བཤད་དེ་འདྲས་བརྒྱབ་ནས་འགྲོ་བ་རེད། དེ་ཚོ་འོད་དཀར་ཚང་སྐལ་རྡོར་གི་རྒྱབ་སྐྱོར་བ་ཆགས་བསྡད་ཡོད་རེད་བ། གོང་ས་མཆོག་ལ་ཡ་སྙན་སེང་ཞུས། སོ་སོ་གི་རྐུབ་བཀྱག་རག་ན་ད་གོང་ས་མཆོག་གི་བཀའ་སློབ་དེ་ཚོ་རྩིས་མེད་བཏང་མཁན་དེ་དེའི་རྒྱབ་སྐྱོར་བ་ཆགས་གི་འདུག་བ། འོ་དེ་བྱས་དུས་ད་ང་རང་ཚོ་རང་བཞིན་གི་དོགས་པ་ཟ་གི་ཡོད། ཁྱེད་རང་གི་ལྷག་བསམ་རྣམ་དག་ཅིག་བྱེད་གི་ཡོད་ན་མེད་ན་བསམ་ཡ་གི་བསམ་བློ་ཅིག་རང་བཞིན་གི་ཡོང་ཆོག་གི་རེད་བ། ཁྱོད་ཚོ་ད་ལྟ་བར་དུ་འདི་ག་རེ་ཟེར་ན་སོ་སོ་གི་ཨ་ནི་2021གི་སྲིད་སྐྱོང་འོས་མི་རེད། དེ་གི་རྒྱབ་སྐྱོར་བ་དེ་ཚོ་སུ་དང་སུ་ཡིན་མིན་ང་ཚོ་ཧ་གོ་གི་རེད་བ། དེ་བྱས་དུས་སོ་སོ་གི་རྒྱབ་སྐྱོར་བ་དེ་ཚོ་ལ་ལམ་སྟོན་དང་བསླབ་བྱ་རྒྱབ་གི་མི་འདུག་བ། རྒྱབ་མ་སོང་བ་ལྟད་མོ་བྱས་ནས་ལྟ་ནས་བསྡད་སོང་བ། རེད་བ། ད་ཚང་མ་བླ་མས་ག་རེ་ཟེར་ནས་སྒྲུབ་དགོས་གི་མ་རེད་ཟེར་མཁན་དང་། དབུ་མའི་ལམ་ལ་ཡིད་ཆེས་མེད་རེ་བ་མེད་ཟེར་མཁན་དང་། དབུ་མའི་ལམ་དགྲ་བོ་ལ་སྙིང་རྗེ་སྒོམ་པའི་སྲིད་ཇུས་རེད། དེ་ལ་ཡིད་ཆེས་སྐར་མ་གང་མེད་ཟེར་ཡ་འདྲ་བོ། འདི་ཚོ་ཆ་ཚང་ཁྱེད་རང་གི་ད་འོད་དཀར་ཚང་སྐལ་རྡོར་གི་རྒྱབ་སྐྱོར་བ་ཆགས་བསྡད་ཡོད། འདི་ཚོ་ལ་གང་ཡང་མ་བཤད་ནས་ད་ལྟ་བར་དུ་སྤྱི་ཚོགས་ནང་ལ་ལྟད་མོ་བལྟས་ནས་བསྡད་སོང་བ། རེད་བ། ད་གོང་ས་མཆོག་གི་གཡས་དང་གཡོན་ན་ཡོད་རྒྱུ་གི་ལྷ་དང་མིའི་གལ་ཆེན་པོ་རྩ་ཆེན་པོ་དེ་ཚོ་ལ་མཛུབ་མོ་བཙུགས་ནས་སྐྱོན་བརྗོད་བྱས་ནས། དཔེར་ན་སློབ་དཔོན་ཟམ་གདོང་རིན་པོ་ཆེ་ལྟ་བུ་ལ་སྐྱོན་བརྗོད་ག་ཚོད་བྱས་སོང་། ཐ་ན་ཁོང་གི་ཅིག་རང་དབང་དང་ཁོང་གི་སྨྲ་བརྗོད་ལ་སོགས་པ་ལ་ཅིག་ཐེ་གཏོགས་བྱས་ནས་ཡོང་གི་འདུག་གནས་ཆུང་ཆོས་རྗེ་ཆེན་པོ་ལ་ཁ་ག་ཚོད་བཏང་སོང་། རབ་དང་རིམ་པ་བྱས་ནས། རེད་བ། ད་གོང་ས་མཆོག་སྐུ་རྐྱང་དུ་ཕུད་ཡག་གི་ཅིག་རྩིས་གཞི་ཅིག་འཐེན་ནས་ཡོང་གི་མིན་འགྲོ་བསམ་ཡ་ཅིག་ཡོང་གི་འདུག་ཨ། འོ་ད་དེ་རེད། དེ་བྱས་དུས་ང་རང་ཚོ་ལ་རང་བཞིན་གི་ད་ག་རེ་ཟེར་ན་སེམས་ཁྲལ་དང་བསམ་ཚུལ་མང་པོ་ཅིག་འཁོར་བསྡད་ཀྱི་ཡོད་རེད། འོད་དཀར་ཚང་སྐལ་རྡོར་གི་འདི་ཚོ་གི་བྱེད་ཡ་དེ་འགྲིག་བསྡད་འདུག་བསམ་གི་ཡོད་ཡིན་ན་ག་རེ་བསམ་གི་ཡོད་རེད་ཟེར། དེ་འདྲའི་གི་དྲི་བ་ཅིག་ང་རང་ཚོ་ལ་རང་བཞིན་གི་ཡོང་བསྡད་ཡོད་རེད། རེད་བ། ད་ཆེས་མཐོའི་ཁྲིམས་ཞིབ་ཁང་རེད། ཁྲིམས་ཞིབ་ཁང་ལྟ་བུ་ཅིག་ཡིན་པ་ཡིན་ན། ད་ད་ལྟ་བར་དུ་བཀག་བཞག་ཡོད་རེད། དེ་ཚོ་2021གི་སྲིད་སྐྱོང་འོས་མི་འོད་དཀར་ཚང་སྐལ་རྡོར་གི་རྒྱབ་སྐྱོར་བ་ཆགས་ཡོད་རེད། འདི་ཚོ་བཀག་བཞག་ཡོད་རྒྱུ་འདི་ཚོ། བཀག་མཁན་ཚོ་འདི་ཚོ། ད་ག་འདྲ་སེ་བཀག་ཡོད་རེད། ཁ་ནས་ག་རེ་ང་ཚོ་བཀག་མེད་ད་ཡོང་ཆོག་ཆོག་ཡིན་ད་ལབ་གི་ཡོད་རེད། ལག་ནས་ག་རེ་ལས་གི་ཡོད་རེད། ཁྲིམས་དང་སྒྲིག་གཞི་བསྐྱར་བཅོས་བཏང་ན་བཏང་བཅུག་གི་ཡོད་མ་རེད། དུས་ཚོད་ཕར་འགྱངས་ན་འགྱངས་བཅུག་གི་ཡོད་མ་རེད། ཁ་ནས་ཡོང་ཆོག་ཆོག་ཡིན་ལབ་གི་ཡོད་རེད། ལག་ནས་ཡོང་བཅུག་གི་ཡོད་མ་རེད་ད། ང་ཚོ་མགོ་མ་ཚོས་པ་མ་རེད། མགོ་ཚོས་གི་རེད་དེ། ཁོ་ཚོས་ཅིག་གྲོས་ཚོགས་ནང་ནས་ཅིག་ཡར་མར་ཅིག་ལབ་ནས་ཁ་ཅིག་བསྒྱུར་བཞག་ན་ད་འགྲིག་གི་རེད་མདོག་མདོག་བསམ་གི་ཡོད་རེད། དེ་འདྲས་མ་རེད་དེ། ང་ཚོ་མི་མང་དེ་ལྐུགས་པ་མ་རེད། འོ་དེ་བྱས་ཏེ་འོད་དཀར་ཚང་སྐལ་རྡོར་གི་ད་བར་དུ་འདི་ཚོ་གི་བཤད་བཞག་ཡོད་རྒྱུ་འདི་ཚོ་འགྲིག་གི་རེད་མདོག་མདོག་ཡིན་ན་ཡང་ན་ག་རེ་ཡིན་ན་ད་བར་དུ་གང་ཡང་བྱས་མ་སོང་། འགན་ཅིག་ཁུར་མ་སོང་བསམ་བསྡད་ཀྱི་ཡོད། དེ་བྱས་ཏེ་ད་གོང་ས་མཆོག་ལ་ཅིག་སྙན་སེང་ཞུ་གི་ཡིན། གསོལ་འདེབས་ཞུ་གི་ཡིན་ཟེར་ན་ད་ཡང་སོ་སོ་གི་རྐུབ་བཀྱག་གི་ཆེད་ཡིན་ས་རེད། 2026ནས་སླེབས་ཡོང་གི་འདུག་བསམ་ཡ་གི་ང་རང་ཚོ་རང་བཞིན་གི་སེམས་ཁྲལ་དང་བསམ་ཚུལ་དེ་ཡོང་བསྡད་ཀྱི་ཡོད་རེད། ད་ང་ཚོ་གི་ག་རེ་བསམ་གི་ཡོད་ཟེར་ན། དངོས་གནས་དྲང་གནས་གི་ཁྱེད་རང་ཚོ་ཆབ་སྲིད་པ་ཡིན་ཟེར་མཁན་དང་སོ་སོ་གི་རྐུབ་བཀྱག་གི་ཆེད་དུ་མགོ་བདེ་བོ་བྱེད་མཁན་དེ་ཚོ་གི་སྐུ་མཁྱེན་ཟེར། ད་ཡིན་ན་གོང་ས་མཆོག་ལ་མཛད་དཀའ་བཟོ་མ་ཡོང་རོགས་གནང་ཟེར། ད་ཁོང་དགུང་ལོ་ད་འདི་ག་ཟིག་ཆེན་པོ་ཆགས་བསྡད་ཡོད་རེད། དངོས་གནས་དྲང་གནས་གི་ཁྱེད་རང་ཚོ་བསམ་བློ་ཅིག་ཡོད་པ་ཡིན་ན། ཏོག་ཙམ་ཅིག་བསམ་བློ་ཅིག་གཏང་དགོས་ཡ་གི་དུས་ཚོད་ལ་སླེབས་བསྡད་འདུག་ཟེར་ནས་ཞུ་ཡ་དེ་དེ་ཡིན། གཙོ་བོ་དེ།